ཡ་ཡ། དགེ་སྦྱོར་བདུན་པའི་སྨོན་ལམ་བཏབ་ནས། ཨོ། དེ་ལ་ད་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཚང་མའི་སྨོན་ལམ་དེའི་ནང་འདུས་ཏེ་ཡོད་མོད་པས། གསང་སྔགས་རྡོ་རྗེ་ཐེག་པའི་ནང་ལ་དེ་ནས་བྱ་རྒྱུད། སྤྱོད་རྒྱུད། རྣལ་འབྱོར་རྒྱུད། རྣལ་འབྱོར་བླ་ན་མེད་པའི་རྒྱུད་ཀྱི་ཡོངས་སུ་རྫོགས་པའི་དོན་ཐམས་ཅད་མདོར་བསྡུས་ཏེ་སྨོན་ལམ་དེའི་ནང་འདུས་ཏེ་ཡོད་མོད་པས། ཧ་གོ། དགེ་སྦྱོར་བདུན་པའི་སྨོན་ལམ་དེའི་ནང་མ་འདུས་པ་གཅིག་མེད་མོད་པས། ང་ཚོ་གིས་ཀྱང་ད་སྨོན་ལམ་མང་པོ་ཞིག་བཏབ་དགོས་སྣང་ཤར་ཏེ་འདྲ་མི་འདྲ་མང་པོ་ཞིག་བཏབ་ན་རེད་མ་གཏོགས་དགེ་སྦྱོར་བདུན་པའི་སྨོན་ལམ་གཅིག་པོ་མ་ནི་མ་བཏོན་ན་དེའི་ནང་མ་འདུས་མཁན་ཞིག་མ་ནི་མེད་མོད་པས། མཁས་པའི་དབང་པོ། དེའི་ནང་ནས་དོན་བརྒྱུད་དཔལ་ལྡན་འབྲུག་པའི་དེ་ནས་བླ་མ་བརྒྱུད་པ་དེ་ནས་མང་པོས་དེའི་ནང་དེ་འདྲ་རང་གསུངས་འདུག་བ། དེ་ང་དང་དེའི་ནང་དེ་ན་ཙོགས་ལ་ཨ་ཟུ་བའི་ཅི་ཟེར་ཞེ་ན། འོ་དེ་དགེ་སྦྱོར་བདུན་པའི་སྨོན་ལམ་པོ་དགུ་ཤར་བཅོས་ཟེར་བཏོན་ན་དེ་སང་ལྷག་མ་མ་ནི་མེད་མཁན་ཅིག་ཙོགས་ཤིག་མར་དོ་སྨོན་ལམ་ཟེར་མཁན་དེ་ད་སྟོན་སའི་ཡུལ་པོ་ཡང་ན་ཡུལ་ཕུན་སུམ་ཚོགས་པ་ཞིག་དགོས་ས་ཡིན་ནོ། ཡང་ན་གནས་ལ་གནས་ཡུལ་གཅིག་པ་ཡིན་ནོ། གནས་ཕུན་སུམ་ཚོགས་པ་ཞིག་དགོས་ས་ཡིན་ནོ། ཡང་ན་ཀུན་སློང་ཕུན་སུམ་ཚོགས་པ་ཞིག་དགོས་ས་ཡིན་ནོ། ཡང་ན་དེ་ནས་ཅི་ཟེར་ཤེས་ནོ། ད་དེ་ནས་བསམ་སྦྱོར་ཕུན་སུམ་ཚོགས་པ་ཞིག་དགོས་ས་ཡིན་ནོ། ད་ཆ་ཚང་མ་ཞིག་ཚང་ན་ཚང་རྒྱལ་ལ་ཡིན་ནོ། གལ་ཏེ་མ་ཚང་ན་རེ་རེ་ཞིག་ག་ནས་མེད་ཚང་དགོས་ས་ཡིན་ནོ། དེའི་ནང་ནས་དེ་ནས་དག་ས་འདི་ལ་བསམ་སྦྱོར་དང་དེ་ནས་ཀུན་སློང་དང་དེ་ཀུན་ད་ཚང་བ་བོར་ཏེ་མ་ན་གནས་ཕུན་སུམ་ཚོགས་པ་གཅིག་པུས་སྨོན་ལམ་ཅི་བཏབ་འགྲུབ་པ་ནོག་མོལ་ཚུལ་ཡིན། དེ་ཡིན་དུས་སྨོན་ལམ་ང་དང་གནས་ཕུན་སུམ་ཚོགས་པ་ན་འཕགས་མཆོག་དེ་ནས་འཕགས་པ་ཤིང་ཀུན་ཟེར་ཏེ་དེ་སང་ལྷག་པ་ཞིག་མ་ནི་མེད་དེ་ནོ། ཧ་གོ། ཡིན་ན་དེའི་དོན་ལ་བྱིན་རླབས་ཤིག་མ་ཁྱེར་སྨོན་ལམ་ཞིག་མ་བཏབ་ན་མ་གཏོགས་ཚང་མ་འགྲུབ་མ་ནི་མི་འགྲུབ་ཅེས་མི་སྲིད་གསུངས་ཏེ་ནོ། སྨོན་ལམ་བཏབ་ས་མ་ནོར་ཏེ་ནོ། ཧ་གོ། ངས་འདི་དུས་རྒྱུན་དུ་ཟེར་ཡིན། ད་དུས་རྒྱུན་དུ་ངས་ཅར་ཅར་མང་པོ་ངས་ཞུས་ཚར་ཏེ་ནོ། ད་ད་ལན་ཡང་ལན་ཅིག་བརྒྱབ་སྟེ་ཞུས་བཏང་རེད། སྨོན་ལམ་བཏབ་ས་མ་ནོར་ཏེ་ནོ། སྨོན་ལམ་ཅི་བཏབ་ཚད་འགྲུབ་པ་ནོག་སོང་ཨ་ནོ། གནས་ཕུན་སུམ་ཚོགས་པའི་ཞག་ཟེར། ཧ་གོ་ཨ། སྨོན་ལམ་ཅི་བཏབ་དགོས་ས་ནོག་ཟེར་ན། སྨོན་ལམ་མང་པོ་ཞིག་མེད་ཀྱང་སངས་རྒྱས་ཀུན་འདུས་རྩ་བའི་བླ་མ་ལ་སྒོ་གསུམ་གུས་པ་ཆེན་པོས་གསོལ་བ་འདེབས། གདོད་མའི་གནས་ལུགས་རང་ངོ་ཤེས་པ་དང་ཚེ་དང་སྒྲུབ་པ་མཉམ་པར་བྱིན་གྱིས་རློབས་མོལ་ཏེ་མི་འདུག་ཨ། གདོད་མའི་གནས་ལུགས། གདོད་མའི་གནས་ལུགས་ཟེར་དུས་ཅི་ཟེར་ནོག་ཟེར་ན། ད་ཟབ་མོ་སྟོང་པ་ཉིད་ཀྱི་གནས་ལུགས་ཇི་ལྟ་བ། མ་ནོར་བ། འཁྲུལ་པ་མེད་པ་དེ་ལ་གདོད་མའི་གནས་ལུགས་ཟེར་བ་རེད། གདོད་མའི་གནས་ལུགས། ད་ཁོ་རང་གི་གནས་ལུགས་ཤིག་དང་ཁོ་རང་གི་སྣང་ལུགས་ཤིག་གཉིས་ཡོད་ཀྱང་ལས། གསུངས་པ་སང་གནས་ལུགས་པོ་དེ་ནས་ཇི་ལྟ་བ་བཞིན་མ་ནོར་བ་ཞིག་མཐོང་དགོས་ས་ནོ། ཤེས་དགོས་ས་ནོ་གསུངས་པ། གདོད་མའི་གནས་ལུགས་རང་ངོ་ཤེས་པ་དང་། དེ་ནས་དེ་ཙམ་མ་ཚད་པའི། དེ་ནི་ཚེ་དང་སྒྲུབ་པ་མཉམ་པར་བྱིན་གྱིས་རློབས། ཚེ་དང་སྒྲུབ་པ་མཉམ་དགོས་ས་ནོ། གདོད་མའི་གནས་ལུགས་ཤེས་ཏེ་ཡང་དེ་ཙམ་ཞིག་ཕན་ཐོགས་མ་ནོ། གདོད་མའི་གནས་ལུགས་ཤེས་ཏེ་དེ་ནས་ཚེ་དང་སྒྲུབ་པ་མཉམ་པ། སྒྲུབ་པ་ཉམས་ལེན་མཐར་ཕྱིན་པ་ཞིག་དགོས་ས་ནོ་གསུང་བ་ནོ། དཔེར་ན་རྗེ་བཙུན་མི་ལ་ཙོགས་ཤིག་ཡིན་ནའང་གདོད་མའི་གནས་ལུགས་རང་ངོ་ཤེས་ཏེ། དེ་ནས་མི་མེད་ལུང་སྟོང་ལ་སྒྲུབ་པ་ཉམས་ལེན་མཛད་དེ་ཚེ་དང་སྒྲུབ་པ་མཉམ་པར་མཛད་དེ་དེ་ནས་ཚེ་གཅིག་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པ་མཛད་དོ་ཨ་ལེ། འོ་དེ་མ་གཏོགས་གདོད་མའི་གནས་ལུགས་རྟོགས་ཚར་ད་ཤེས། གདོད་མའི་གནས་ལུགས་ཤེས། གདོད་མའི་གནས་ལུགས་ཟེར་མཁན་དེ་ཟུག་ཅིག་ཡིན་ན་ཟེར་ཏེ། ཅི་ཟེར་བཤད་ནོ། ད་ཅིག་ཐོས་བསམ་གྱི་སྒོ་ནས་ཤེས་མཁན་ཙམ་ཞིག་དང་། དེ་ནས་སྒོམ་སྒྲུབ་ཀྱི་ཐོག་ནས་ཡང་ཐབས་ཆག་ཞིག་ཤེས་མཁན་ཙམ་ཞིག་གིས་གོ་བ་ཏོག་ཙམ་ཞིག་ཡོད་མཁན་ཙམ་ཞིག་གིས་འགྲིག་ཡ་མ་ནོ། ད་དེ་ལ་དེ་ནས་མྱོང་བ་དགོས་ས་ནོ། དེ་ནས་རྟོགས་པ་མཐར་ཕྱིན་པ་ཞིག་དགོས་ས་ནོ། བཙན་ས་ཟིན་པ་ཞིག་བཙན་ས་ཟིན་ཟིན་ཚགས་པ། དེ་ནས་སྒོམ་སྒྲུབ་ཉམས་ལེན་མཐར་ཕྱིན་པ་ཞིག་བར་ཆད་མེད་པ་ཡོང་བར་ཤོག་ཟེར་ཏེ་སྨོན་ལམ་འདི་གཉིས་ཀ་བཏང་དགོས་ས་ནོ། ཧ་གོ་ཨ། གདོད་མའི་གནས་ལུགས་རང་ངོ་ཤེས་པ་དང་གཅིག་ཚེ་དང་སྒྲུབ་པ་མཉམ་པར་བྱིན་གྱིས་རློབས་དང་གཉིས། འོ་དེ་གཉིས་ཀ་སྨོན་ལམ་ཡིན་ནོ། སྨོན་ལམ་བཏབ་ཅེས་དེ་བོ་ནོ། དེ་འཕགས་པ་ཤིང་ཀུན་ནི་སྐུ་མདུན་ལ་སྨོན་ལམ་བཏབ་ཙ་ན་སྨོན་ལམ་ཅི་བཏབ་དགོས་ས་ནོ་བསམ་ན་འོ་དེ་གཉིས་ཀ་བཏབ་དགོས་ས་ནོ། དེ་ནས་གཞན་མ་ཀུན་དེ་ནང་འགྲུབ་སྟེ་ནོ། དེ་ནང་འདུས་ཏེ་ཡོང་ང་ནོ། ཧ་གོ་སོང་ཨ། མ་གཏོགས་པའི་ཡང་ཁ་ཅིག་གི་བསམ་པ་ནི་ད་དེ་གི་ཚེ་རིང་བར་ཤོག་ཅིག་ནད་མེད་པར་ཤོག་ཅིག་རྩ་བའི་བླ་མ་སྐུ་ཚེ་ཞབས་པད་བརྟན་པར་ཤོག་ཅིག་ཅེས་ཀྱི་སེམས་ཅན་ཐམས་ཅད་ལ་བདེ་སྐྱིད་ཕུན་སུམ་ཚོགས་པར་ཡོང་བར་ཤོག་ཅིག་དེ་ནས་ནད་མི་ཡོང་བར་ཤོག་ཅིག་མུ་གེ་མི་ཡོང་བར་ཤོག་ཅིག་དམག་འཁྲུག་མི་ཡོང་བར་ཤོག་ཅིག་ད་དེ་འདྲའི་མང་པོ་ཞིག་ཡོད་རེད། དེ་ཀུན་ཚང་མ་ཡང་གང་ཐུབ་ཐུབ་གང་ཤེས་ཤེས་སྨོན་ལམ་བཏབ་ན་འགྲིག་ད་འགྲིག་ཡ་ནོག་པ། ད་དེ་ཚང་མ་ཅིག་ཚུལ་བཞིན་པ་ཞིག་ཡོང་ཡིན་ན་མི་ཡོང་ཅི་ཤེས། གལ་ཏེ་ཅིག་དེ་ཚོ་ཚང་མ་ཅིག་ཁ་ནས་བིང་ཅིག་བིང་མཁན་དེ་ཚང་མ་ཞིག་བཏབ་མཁན་བཅོས་ནའང་དེའི་ནང་ཅིག་དེ་ཙམ་ཞིག་འདུས་བྱས་ཁག་སོང་ནོ། སོང་པ་སང་ཚང་མ་ཐམས་ཅད་ཡོངས་སུ་རྫོགས་པ་འདུས་པ་དེ་སང་ལྷག་པ་ཞིག་མ་ནི་མེད་སོང་སྟེ། ང་དང་ལ་དྭགས་པདྨ་ཆོས་རྒྱལ་ལ་ཡང་མང་པོ་མོལ་འདུག་བ། ཁྱེད་ཅག་ཀུན། ཡོང་སྲིད་ཅེས་ནོག་མོལ་ཏེ། མ་འོངས་ལུང་བསྟན་ཚོགས་པ་མོལ་ལ་མོལ་འདུག་བ། ལ་དྭགས་པདྨ་ཆོས་རྒྱལ་ནས། ད་ཁྱེད་ཅག་ཀུན་ནམ་ཞིག་གི་ཚེ་ན་འཕགས་པ་ཤིང་ཀུན་དེ་ནས་ཅི་ཟེར་ཤེས་ནོག་ད། འོ་དེ་ནས་བྱ་རུང་ཁ་ཤོར། འོ་དེ་ནས་སྟག་མོ་ལུས་སྦྱིན། མཆོད་རྟེན་རྣམ་པ་གསུམ་ཟེར་མཁན་ཅིག་ཡོད་ཀྱག། དེ་ཟུག་ཀུན་ལ་ཁྱེད་ཅག་ཀུན་མཇལ་ཆེས་མོ་ཀ་ཐོབ་པས་ན་ཅི་ཞིག་ཧ་མི་གོ། དེ་ཐོབ་ཙ་ན་སྨོན་ལམ་པོ་གདོད་མའི་གནས་ལུགས་རང་ངོ་ཤེས་པ་དང་ཚེ་དང་སྒྲུབ་པ་མཉམ་པར་བྱིན་གྱིས་རློབས་ཟེར་ཏེ་སྨོན་ལམ་དེ་བོ་བཏབ་དགོས་ས་ནོག་ཧེ་མོལ་ཏེ། སློབ་མ་ཀུན་ལ་ཞལ་ཏ་མོལ་ཙ་ན་དེ་ཟུག་མོལ་ལ་ཟེར་ཏེ་ཟེར་འདུག་བ། ང་ཟེར་མཁན་མེ་མེ་རྣམ་དག་ཡིན། མེ་མེ་རྣམ་དག་ཞུ་མཁན་མེད་ད། ཁོང་ངི་ལ་དྭགས་པདྨ་ཆོས་རྒྱལ་ལི་སྐུ་མདུན་ནས་ཁོང་ངི་སྙན་ནས་གསན་མོལ་ཏེ། དེ་ཟུག་མོལ་འདུག། དེ་ཟུག་ཚར་མང་པོ་མོལ་ལ་མོལ་འདུག། དུས་རྒྱུན་དུ་དེ་ཟུག་མོལ་ལ་མེད་ཀྱག། ཁོ་ཅི་ཟེར་ན་ང་དང་མར་དོ་ལུགས་སྲོལ་ལ་དེ་ནས་གནས་སྐོར་ཆེན་མོ་ཞིག་འགྲོ་ཆ་ཆེ་ཞིག་ཉོག་ཞིག་ཡང་མེད་ཀྱག། དེ་ནས་དེ་ཙ་ན་རྟ་དང་བ་ལང་དང་བོང་བུ་དང་དེ་ཀུན་ཁྲིད་དེ་མ་ནི་གནས་སྐོར་ཆ་ཆེ་ལ་ལས་སླ་མོ་ཞིག་མེད་ཀྱག། སོང་པ་སང་ཨི་མཆོད་རྟེན་རྣམ་པ་གསུམ་ཟེར་མཁན་ཙོགས། རྒྱ་གར་རི་རྡོ་རྗེ་གདན་ཟེར་མཁན་ཙོགས། དེ་ནས་བྱ་རྒོད་ཕུང་པོའི་རི་བོ་ཟེར་མཁན་ཙོགས་མཇལ་ཆེས་ཤིག། ད་སྲིད་དང་མི་སྲིད་ཟེར་ན་སྲིད་ཙམ་ཞིག་ཡོད་ཀྱག་མ་ནི་མཇལ་མཁན་དཀོན་མོ་ནོག་ཨ། སོང་པ་སང་དེ་ཙམ་ཞིག་མེད་ཀྱག། ལྷག་པར་དུ་ལ་དྭགས་པདྨ་ཆོས་རྒྱལ་དེ་ནས་འཁྲུལ་ཞིག་རིན་པོ་ཆེ་ཁོང་རང་ཡང་གནས་སྐོར་ལ་དེ་ཙམ་ཐུགས་ཐད་མཁན་ཅིག་མ་ནོག་མ་ལ། གནས་སྐོར་ཟེར་མཁན་དེ་ཕྱིའི་གནས་སྐོར་མང་པོ་ཞིག་བཀོད་དེ་འདུ་འཛི་མང་པོ་ཞིག་གི་ལས་མང་པོ་ཞིག་ཉམས་ལེན་དེ་ཆོས་ཀྱི་ཉམས་ལེན་དེ་མ་བཅོས་པ་ནང་ཡི་སེམས་ཀྱི་ནང་གི་གནས་སྐོར་དགོས་ས་ནོག་མོལ་ཏེ་དུས་རྒྱུན་དུ་དེ་ཟུག་མོལ་ཏེ་མ་ནི་གནས་སྐོར་རི་སྐོར་ལ་མང་པོ་ཞིག་ཞལ་ཏ་མོལ་ལ་མཛད་ཆེས་མ་ནོག་མ་ལ། ཡིན་ནའང་དེ་ཙ་ན་མ་འོངས་ལུང་བསྟན་ཚུ་བ་ཁྱེད་ཅག་ཀུན་ཚང་མ་དེ་ནས་བལ་རི་བལ་པོའི་མཆོད་རྟེན་རྣམ་པ་གསུམ་མཇལ་ཆེས་སི་སྐལ་བ་ཡོང་སྲིད་ཅེས་ནོག། དེ་ཙམ་ཡོང་ཙ་ན་སྨོན་ལམ་པོ་ཚུ་བ་བཏབ་དགོས་ས་ནོག་ཟེར་ན། དེ་ནས་གདོད་མའི་གནས་ལུགས་རང་ངོ་ཤེས་པ་དང་གཅིག། དེ་ནས་དེ་ནས་ཕི་ཡ་ཚེ་དང་སྒྲུབ་པ་མཉམ་པར་བྱིན་གྱིས་རློབས་བསམ་སྟེ་དེའི་སྨོན་ལམ་བཏབ་དགོས་ས་ནོག། དེ་གཉིས་ཀྱི་ནང་མ་འདུས་མཁན་མེད་ཀྱག་མོལ་ཏེ་ཡང་ཡང་མོལ་ཏེ་མོལ་ལ་གསུངས་ཏེ་གསུངས་འདུག་བ། རྣམ་དག་རེ་ང་ཟེར་འདུག། འོ་དེ་ཟུག་ཡིན་ནོག། དེ་ཟུག་གསུངས་པ་སང་ང་དང་བླ་མ་གོང་མའི་རྣམ་པའི་ཐུགས་ཀྱི་བཞེད་པ་ལ་དྭགས་པདྨ་ཆོས་རྒྱལ་ཙམ་ཞིག་མ་ཚད་དེ་ནས་གྲུབ་དབང་རིན་པོ་ཆེ་ཤཱཀྱ་ཤྲཱི་ལ་སོགས་པའི་སྐྱེས་བུ་དམ་པ་སུ་དང་སུ་ཡི་མོལ་ཆེས་གཅིག་པ་ཡིན་ནོག། སྨོན་ལམ་དེ་བོ་བཏབ་དགོས་ས་ནོག། ཧ་གོ་བ། ད་མང་པོ་ཞིག་མི་བཤད། སྨོན་ལམ་དེ་སྨོན་ལམ་ཅི་བཏབ་ན་སྨོན་ལམ་དེ་རྡོག་རྡོག་དོན་རྫོགས་པོ་མདོར་བསྡུས་བཏང་ན་དེ་ནས་སྙིང་པོ་རྫོགས་པོ་དེ་གཉིས་ཀའི་ནང་བསྡུ་དགོས་ཤེས་སུ་མ་ཁག་ཆེན་ཡིན་ནོག། ད་ལྟ་དཔེར་ན་དགེ་སྦྱོར་བདུན་པའི་སྨོན་ལམ་ནང་ལ་དེ་ནས་ཅིག་རིགས་བཟང་བ་རྣམས་ཀྱི་མཆོག་ཏུ་གྱུར་ཅིག། སྤོབས་པ་ཆེ་བ་རྣམས་ཀྱི་མཆོག་ཏུ་གྱུར་ཅིག། དེ་ནས་ཅིག་འོ་དེ་ནས་སེམས་བཟང་བ་རྣམས་ཀྱི་མཆོག་ཏུ་གྱུར་ཅིག་ཅིག་ཟེར་རྒྱུ་མང་པོ་ཞིག་ཡོད་རེད། དེ་ཀུན་ཚང་མ་ཡང་མདོར་བསྡུས་བཏང་ན་འོ་དེ་གཉིས་ཀྱི་ནང་ལ་འདུ་ཤེས་དགོས་ས་ནོག། ཉམས་ལེན་གྱི་ནང་ལ་འདུ་ཤེས་དགོས་ས་ནོག། ཧ་གོ་ཨ། འོ་ཡ། འོ་ད་དགེ་སྦྱོར་བདུན་པའི་སྨོན་ལམ་དང་པོ་འོ་ས། མ་རེད་པས། དགེ་སྦྱོར་བདུན་པའི་སྨོན་ལམ་དང་པོ་ས་དང་མ་བྱུང་། བདག་གཞན་ཐམས་ཅད་ཀྱི་དུས་གསུམ་གྱི་དགེ་བའི་རྩ་བ་ནི་ནམ་མཁའ་དང་མཉམ་པའི་འཁོར་འདས་ཐམས་ཅད་ཀྱི་དོན་དུ་བདག་ཚེ་རབས་ཐམས་ཅད་དུ་དལ་འབྱོར་གྱི་མི་ལུས་རིན་པོ་ཆེ་རྒྱུན་ཆད་མེད་པ་ཐོབ་པར་གྱུར་ཅིག། ཚེ་རབས་ཐམས་ཅད་དུ་ཐེག་པ་ཆེ་བ་རྣམས་ཀྱི་མཆོག་ཏུ་གྱུར་ཅིག། མོས་གུས་ཆེ་བ་རྣམས་ཀྱི་མཆོག་ཏུ་གྱུར་ཅིག། བརྩོན་འགྲུས་ཆེ་བ་རྣམས་ཀྱི་མཆོག་ཏུ་གྱུར་ཅིག། ཤེས་རབ་ཆེ་བ་རྣམས་ཀྱི་མཆོག་ཏུ་གྱུར་ཅིག། སྤོབས་པ་ཆེ་བ་རྣམས་ཀྱི་མཆོག་ཏུ་གྱུར་ཅིག། ཡོན་ཏན་ཆེ་བ་རྣམས་ཀྱི་མཆོག་ཏུ་གྱུར་ཅིག། ཚེ་རིང་བ་རྣམས་ཀྱི་མཆོག་ཏུ་གྱུར་ཅིག། ནད་མེད་པ་རྣམས་ཀྱི་མཆོག་ཏུ་གྱུར་ཅིག། གཟི་བྱིན་ཆེ་བ་རྣམས་ཀྱི་མཆོག་ཏུ་གྱུར་ཅིག། གཟུགས་བཟང་བ་རྣམས་ཀྱི་མཆོག་ཏུ་གྱུར་ཅིག། རིགས་མཐོ་བ་རྣམས་ཀྱི་མཆོག་ཏུ་གྱུར་ཅིག། ལོངས་སྤྱོད་ཆེ་བ་རྣམས་ཀྱི་མཆོག་ཏུ་གྱུར་ཅིག། གཏུམ་པོ་ཆེ་བ་རྣམས་ཀྱི་མཆོག་ཏུ་གྱུར་ཅིག། སྙིང་རྗེ་ཆེ་བ་རྣམས་ཀྱི་མཆོག་ཏུ་གྱུར་ཅིག། གོ་ཆ་ཆེ་བ་རྣམས་ཀྱི་མཆོག་ཏུ་གྱུར་ཅིག། སྙིང་རུས་ཆེ་བ་རྣམས་ཀྱི་མཆོག་ཏུ་གྱུར་ཅིག། སྙིང་པོ་ཆེ་བ་རྣམས་ཀྱི་མཆོག་ཏུ་གྱུར་ཅིག། ཡང་མཉམ་པ་རྣམས་ཀྱི་མཆོག་ཏུ་གྱུར་ཅིག། རྩ་འཇིགས་ཆེ་བ་རྣམས་ཀྱི་མཆོག་ཏུ་གྱུར་ཅིག། ཚེ་རབས་ཐམས་ཅད་དུ་མཚན་དང་དཔེ་བྱད་ཀྱིས་བརྒྱན་པ་རྡོ་རྗེའི་སྐུ་ཐོབ་པར་གྱུར་ཅིག། ཡན་ལག་60་དང་ལྡན་པའི་ཚངས་པའི་དབྱངས་ཐོབ་པར་གྱུར་ཅིག། ཤེས་བྱ་ཀུན་ལ་མཁས་པའི་ཡེ་ཤེས་ཀྱི་མཐུ་དང་ལྡན་པར་གྱུར་ཅིག། སྐྱེས་མ་ཐག་ཏུ་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་རྣམས་དང་སྦྱོར་བར་གྱུར་ཅིག། སྦྱར་ན་ངེས་པ་གསུམ་མཐར་ཕྱིན་པ་འགྲུབ་པར་གྱུར་ཅིག། མི་ངེས་པ་སྐད་ཅིག་ཀྱང་མི་འབྱུང་བར་གྱུར་ཅིག། དགེ་བའི་བཤེས་གཉེན་དེ་དག་གི་སྐུ་གསུང་ཐུགས་ཀྱི་བྱིན་རླབས་དང་ཡོན་ཏན་མ་ལུས་པ་བདག་གི་ལུས་ངག་ཡིད་གསུམ་ལ་འཇུག་ཅིང་ཡོངས་སུ་རྫོགས་པར་གྱུར་ཅིག། ཚེ་རབས་ཐམས་ཅད་དུ་བླ་མ་སངས་རྒྱས་ཀྱི་ཞབས་དྲུང་དུ་གཞོན་ནུ་ལ་རབ་ཏུ་བྱུང་བར་གྱུར་ཅིག། ཚུལ་ཁྲིམས་དང་དམ་ཚིག་མཐར་ཕྱིན་པ་སྲུང་ནུས་པར་གྱུར་ཅིག། བསླབ་པ་གསུམ་གྱི་གཞི་བཟུང་ནས་དམ་པའི་ཆོས་མཐའ་དག་ལ་ཚུལ་བཞིན་དུ་སྤྱོད་པར་གྱུར་ཅིག། ཐེག་པ་ཆེན་པོའི་ཆོས་ཐམས་ཅད་ལ་ཐོས་བསམ་སྒོམ་གསུམ་མཐར་ཕྱིན་པ་འགྲུབ་པར་གྱུར་ཅིག། དམ་པའི་ཆོས་སྒྲུབ་ཅིང་ཉམས་སུ་ལེན་པ་ལ་ཕྱི་ནང་གི་བར་ཆད་སྐད་ཅིག་ཀྱང་མི་འབྱུང་བར་གྱུར་ཅིག། ཡོན་ཏན་གྱི་རྩ་ཁ་རྫོགས་པར་གྱུར་ཅིག། པའི་བཟོད་པ་ཟིན་པར་གྱུར་ཅིག་བར་ཆད་བུ་ཡུག་འཚུབ་པར་གྱུར་ཅིག་སྟོང་ཉིད་དང་སྙིང་རྗེ་འབྱོངས་པར་གྱུར་ཅིག་རང་གཞན་གྱི་དོན་གཉིས་འགྲུབ་པར་གྱུར་ཅིག་རྟོགས་པ་ཡེ་ཤེས་འཆར་བར་གྱུར་ཅིག་མ་རིག་པའི་མུན་པ་སངས་པར་གྱུར་ཅིག་རྐྱེན་བཟང་ངན་ཐམས་ཅད་སངས་རྒྱས་ཀྱི་ལམ་དུ་སློང་བར་གྱུར་ཅིག་དགེ་བའི་རྩ་བ་འདིས་ཚེ་རབས་ཐམས་ཅད་དུ་ཤེས་རབ་ཆེན་པོས་ཆོས་ཉིད་བདེན་པའི་དོན་རྟོགས་པར་གྱུར་ཅིག་སྙིང་རྗེ་ཆེན་པོས་གཞན་གྱི་སྡུག་བསྔལ་མི་བཟོད་པར་གྱུར་ཅིག་བྱིན་རླབས་ཆེན་པོས་གཞན་གྱི་སྣང་བ་བསྒྱུར་ནུས་པར་གྱུར་ཅིག་གདམས་ངག་ཆེན་པོས་གཞན་གྱི་རྒྱུད་ལ་ཡོན་ཏན་འགོད་ནུས་པར་གྱུར་ཅིག་ཉམས་མྱོང་ཆེན་པོས་གཞན་གྱི་ལམ་ལ་ཁྲིད་ནུས་པར་གྱུར་ཅིག་རྟོགས་པའི་མཐའ་གྲོལ་བར་གྱུར་ཅིག་ཐུགས་རྗེས་གཞན་སྒྲོལ་བར་གྱུར་ཅིག་གདུལ་བྱ་དུས་ལ་བབ་པར་གྱུར་ཅིག་བསྟན་པའི་ཐབས་ལ་མཁས་པར་གྱུར་ཅིག་གཟུང་འཛིན་རྟོག་བྲལ་རྟོགས་པར་གྱུར་ཅིག་གཟུགས་མེད་ཀྱི་སྙིང་རྗེ་འབྱོངས་པར་གྱུར་ཅིག་ལས་འབྲས་ཀྱི་རྟེན་འབྲེལ་འཆར་བར་གྱུར་ཅིག་རང་དོན་གྱི་རྩ་བ་ཆོད་པར་གྱུར་ཅིག་རིགས་དྲུག་ལ་དགོངས་ཕྱོགས་མེད་དུ་བསྟན་པར་གྱུར་ཅིག་ཁམས་གསུམ་སེམས་ཅན་གྱི་ལུས་ངག་ཡིད་གསུམ་དུས་གསུམ་སངས་རྒྱས་ཀྱི་སྐུ་གསུང་ཐུགས་སུ་སྐད་ཅིག་མ་ཉིད་ལ་ངོ་འཕྲོད་པར་གྱུར་ཅིག་དགེ་བའི་རྩ་བ་འདིས་ཚེ་རབས་ཐམས་ཅད་དུ་བླ་མ་དང་མཚན་ཉིད་ཀྱི་འདུ་ཤེས་སྐྱེ་བར་གྱུར་ཅིག་མོས་གུས་ལ་ཐེམ་རྐྱང་མི་འབྱུང་བར་གྱུར་ཅིག་དད་གུས་ལ་དྲན་པ་ཐོབ་པར་གྱུར་ཅིག་ཡིད་ཆེས་ལ་རྒྱུན་ཆད་མི་འབྱུང་བར་གྱུར་ཅིག་ཐུགས་ཡིད་གཅིག་ཏུ་འདྲེས་པར་གྱུར་ཅིག་བླ་མ་སངས་རྒྱས་ཀྱི་བྱིན་རླབས་དང་ཡོན་ཏན་མ་ལུས་པ་འབྱོར་པར་གྱུར་ཅིག་སྐྱོན་དང་ཡོན་ཏན་རྫོགས་པར་གྱུར་ཅིག་ཚེ་འདི་བློ་ཡིས་གཏོང་བར་གྱུར་ཅིག་སྒོམ་མེད་རྒྱུད་ལ་སྐྱེ་བར་གྱུར་ཅིག་བྱེད་པ་གཏིང་ནས་རྟོགས་པར་གྱུར་ཅིག་འཆི་བ་ཙམ་དུ་ཆོད་པར་གྱུར་ཅིག་འདོད་ཡོན་ལ་བློ་མི་འཇུག་པར་གྱུར་ཅིག་བྱ་བ་ལ་ལག་མི་འཇུག་པར་གྱུར་ཅིག་འཁོར་བ་ལ་ཡིད་མི་འཇུག་པར་གྱུར་ཅིག་གཞན་ཆོས་ལ་སེམས་མི་འཇུག་པར་གྱུར་ཅིག་ལྟོ་སྐོམ་ནད་དུ་འཚོ་བར་གྱུར་ཅིག་གཉེན་པོ་ལ་དབང་ཐོབ་པར་གྱུར་ཅིག་རོ་སྙོམས་ལས་དུ་ཟིན་པར་གྱུར་ཅིག་ཆོས་བརྒྱད་མགོ་བོ་སྙོམས་པར་གྱུར་ཅིག་བདེ་སྡུག་རོ་སྙོམས་པར་གྱུར་ཅིག་རྐྱེན་ངན་གྲོགས་སུ་འཆར་བར་གྱུར་ཅིག་རྣམ་རྟོག་ཕྲིན་ལས་སུ་འཆར་བར་གྱུར་ཅིག་རེ་དོགས་ཀྱི་གཡང་ས་ཆོད་པར་གྱུར་ཅིག་དགག་སྒྲུབ་སྤང་བླང་དང་བྲལ་བར་གྱུར་ཅིག་རྐྱེན་སྣང་བཟང་ངན་ཐམས་ཅད་ཆོས་ཉིད་དུ་རོ་སྙོམས་པར་གྱུར་ཅིག་ཞིང་ཁམས་ཕྱོགས་མེད་དུ་སྦྱོང་བར་གྱུར་ཅིག་དག་སྣང་ཕྱོགས་མེད་དུ་སྐྱེ་བར་གྱུར་ཅིག་སྣང་བ་བླ་མར་འཆར་བར་གྱུར་ཅིག་སྣང་བ་ཡི་དམ་དུ་འཆར་བར་གྱུར་ཅིག་སྣང་བ་ཆོས་སྐུར་འཆར་བར་གྱུར་ཅིག་སྣང་བ་སྐུ་གསུམ་དུ་འཆར་བར་གྱུར་ཅིག་སྣང་བ་བདེ་བར་འཆར་བར་གྱུར་ཅིག་སྣང་བ་སྒྱུ་མར་འཆར་བར་གྱུར་ཅིག་སྣང་བ་རྟེན་འབྲེལ་དུ་འཆར་བར་གྱུར་ཅིག་སྣང་བ་ནོར་བུར་འཆར་བར་གྱུར་ཅིག་གསང་བ་རྒྱུད་གསུམ་སྤྱི་བོས་ཁུར་ནུས་པར་གྱུར་ཅིག་རང་གཞན་ཐམས་ཅད་ལ་ཡིད་འོང་གི་བྱམས་པ་འབྱུང་བར་གྱུར་ཅིག་ཚད་མེད་ཀྱི་སྙིང་རྗེ་འབྱུང་བར་གྱུར་ཅིག་ལྷག་པའི་བསམ་པ་བྱང་ཆུབ་ཀྱི་སེམས་འབྱུང་བར་གྱུར་ཅིག་དམ་བཅའ་ཐམས་ཅད་ཡོད་པ་ཉིད་དུ་རྫོགས་པར་གྱུར་ཅིག་བདེ་སྡུག་རོ་སྙོམས་པར་གྱུར་ཅིག་གཞན་གྱི་སྡུག་བསྔལ་ཐམས་ཅད་ཕར་ཞིང་ཚུར་ཞིང་དུ་ཁུར་ནུས་པར་གྱུར་ཅིག་ཁུ་ཁྲག་ཆུ་གཉིས་ཀྱི་སྙིང་རྗེ་དང་ལྡན་པར་གྱུར་ཅིག་སྙིང་རྗེ་སྒོམ་པའི་ལམ་དུ་རྟོགས་པར་གྱུར་ཅིག་སྟོང་ཉིད་ཀྱི་དོན་ལ་རོ་སྙོམས་པར་གྱུར་ཅིག་སྡུག་བསྔལ་གྱི་རང་བཞིན་རྟོགས་པར་གྱུར་ཅིག་བདེ་བ་ཆེན་པོ་འཆང་བའི་ཡེ་ཤེས་ཐོབ་པའི་ཡེ་ཤེས་ཐམས་ཅད་དུ་སྣང་བ་ཀུན་དང་ལྡན་པའི་སེམས་ཐོབ་པར་གྱུར་ཅིག་ཅི་ནས་ཀྱང་ཀུན་དང་ཐམས་ཅད་ཀྱང་ད་ལྟ་ཉིད་དུ་ཞི་ཞིང་རྒྱས་པར་གྱུར་ཅིག་དགེ་སྐྱོན་ཐམས་ཅད་དག་ཅིང་ཡོན་ཏན་ཐམས་ཅད་ཡོངས་སུ་རྫོགས་ནས་ད་ལྟ་ཉིད་དུ་དོན་གཉིས་ཕུན་སུམ་ཚོགས་པ་རྩོལ་མེད་དུ་འགྲུབ་པར་གྱུར་ཅིག་ཕྱི་དོན་ལྷ་དུ་ཚུད་པར་གྱུར་ཅིག་ཉམས་ཆག་ལ་བརྟན་པ་ཐོབ་པར་གྱུར་ཅིག་ཞི་གནས་མཐར་ཕྱིན་པར་གྱུར་ཅིག་དེ་སར་མི་ལྡོག་པའི་ཏིང་ངེ་འཛིན་མཆོག་ཏུ་གྱུར་པ་འཆང་བར་གྱུར་ཅིག་མངོན་ཤེས་དང་རྫུ་འཕྲུལ་ལ་སོགས་པའི་ཡོན་ཏན་དཔག་ཏུ་མེད་པ་སྐྱེ་བར་གྱུར་ཅིག་སྒྲིབ་པའི་རྩ་བ་ཆོད་པར་གྱུར་ཅིག་རྣམ་རྟོག་ཕྲིན་ལས་འཆར་བར་གྱུར་ཅིག་སྐུ་ཡོན་ཏན་དུ་ལོག་པར་གྱུར་ཅིག་སྤྲུལ་པ་ཡེ་ཤེས་སུ་འཆར་བར་གྱུར་ཅིག་འཁོར་བ་ཡུལ་དུ་